བྱས་ན་འོ་ད་ང་རང་ཚོ་དེ་རིང་ཁ་སང་ཡང་སྐབས་རེ་ཅིག་ཊེ་ལི་བི་ཞན་ལྟ་ཡག་སོགས་རོ། ཅིག་ཨིན་ཊར་ནེཊ་ཟེར་དེ་འདྲས་ཀྱི་ཅིག་ཁ་པར་འདྲ་མི་འདྲ་དེ་འདྲའི་ཐོག་ནས་ཡང་ཁོ་ཅིག་ད་འཛམ་བུ་གླིང་གི་གནས་ཚུལ་ག་འདྲ་ག་འདྲ་ཡིན་པ་དང་གསར་འགྱུར་ཉན་ཡག་སོགས་རོ་དེ་འདྲས་ཡང་ཏོག་ཙམ་ཅིག་ག་སོགས་རེད། ཡང་ཅིག་ད་ཆབ་སྲིད་ཟེར་བ་རེད། སྤྱིར་བཏང་གང་ལྟར་འཛམ་བུ་གླིང་གི་དངོས་ཡོད་ཀྱི་གནས་ཚུལ་གྱི་ཅིག་གོ་རྟོགས་ཆེ་རུ་གཏོང་ཡག་དོན་དག་ལ་ཡང་གསར་འགྱུར་ཚོའི་གྲས་ཤེས་དགོས་ཡ་ཅིག་རེད། དེ་མིན་གྱི་ཅིག་རྣམ་གཡེང་གི་རྒྱུ་བྱེད་ཡག་ཅིག་ལྟད་མོ་རུ་དེ་འདྲས་དང་ཅིག་གཞས་རུ་དེ་འདྲས་དང་ཅིག་དེ་འདྲས་ལ་ཡང་ཅིག་ཡང་དོ་སྣང་རུ་ཆགས་བྱས་བྱས་པ་ཡིན་ན་ད་དཔེ་རྣམ་གཡེང་གི་རྒྱུ་ཨེ་ནི་དཔེ་འགལ་རྐྱེན་ཆེན་པོ་རེད་ཤག་དེ་ཚོ་གཟབ་གཟབ་བྱེད་དགོས་རེད། དཔེར་ན་ང་རང་ཡི་གེ་ཆ་བཞག་ན། མི་ཡི་དུ་བ་སྤྲད་བཞག་པ་དེ་འདྲའི་ཊེ་ལི་བི་ཞན་དེ་འདྲའི་ཡོད་དེ། ད་ཊེ་ལི་བི་ཞན་མ་བལྟས་པ་ལོ་གསུམ་བཞི་ཕྱིན་སོང་ཁྱོན་ལྟ་གི་མེད། དུས་ཚོད་ཡོད་ན་དཔེ་ཆ་རང་ཀློག་ཨ་ནི་གསར་འགྱུར་ཆ་ཆེན་ཞིག་ཉན་བསྡད་ཀྱི་ཡོད། གཙོ་བོ་BBC་རེད། BBC་གསར་འགྱུར་དྲང་པོ་འདུག་ག་སྐད་ཆ་དེ་རེད། ཨ་ནི་གསར་འགྱུར་འཛམ་བུ་གླིང་གི་ཕྱོགས་ཕྱོགས་རུ་ཁ་ཐུག་ཁ་ཐུག་ཁ་ཐུག་གི་གནས་ཚུལ་གསལ་བ་གསལ་བ་གསལ་བ་གོ་ཐུབ་ཡ་ཅིག་དེ་ཉན། གཞན་ཊེ་ལི་བི་ཞན་མ་བལྟས་པ་ད་ལོ་གསུམ་བཞི་ཕྱིན་སོང་། དེ་ཕན་ཐོགས་ཀྱི་མི་འདུག་བ། ད་དེ་འདྲ་ཡིན་དུས་ཁྱེད་རང་ཚོ་ཡང་དུ་བ་ཅིག་ད་དགོན་པའི་ནང་ལ་ཡང་ད་ཅིག་གློག་ཀླད་དེ་ཚོ་གྲས་རིགས་འགའ་ཤས་ཡང་ཁོ་ཕན་ཐོགས་ད་ཁོའི་ཐོག་ནས་ཁོ་བེད་སྤྱོད་ཡག་པོ་བྱས་པ་ཡིན་ན་ཁོ་སྐྱོན་གང་ཡང་ཡོད་མ་རེད། ད་ཡིན་ནའི་ཁོ་རྣམ་གཡེང་གི་རྒྱུའི་སྒང་ལ་ཡང་བཏང་པ་ཡིན་ན་ཚུར་དེ་རྣམ་མཁྱེན་སྒྲུབ་ཡག་གི་དཔེ་ཆ་ལྟ་ཡག་དེ་གལ་ཆུང་དུ་བཞག་ད་ཅིག་སྒོ་ལྔའི་ཤེས་པ་གཡེང་བའི་རྒྱུ་དེ་འདྲ་ཅིག་ལ་མགོ་འཁོར་བསྡད་ན་ཨེ་ད་དགོན་པའི་ནང་བསྡད་ན་དུས་ཚོད་འཕྲོ་བརླག་རེད། དེ་ལས་སྐྱ་བོ་མི་ནག་ཅིག་ཕྱིན་བཞག་ན་དཔེ་ཆ་ལྟ་དགོས་མ་རེད། ཨེ་ནི་ཁོ་རང་ཆང་བཏུང་འོ་ད་ཨེ་ནི་རབ་བསིལ་བཙོང་ག་རེ་བྱས་བསྡད་པ་ཡིན་ནའི་ཁྱད་ཀྱི་མི་འདུག་བ། དགོན་པའི་ནང་ལ་བསྡད་ནས་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་བའི་གོས་ཤིག་བཅངས་པའི་གཞུག་གུ་ཕྱི་ལོགས་ཀྱི་རྟགས་དེ་དང་མཐུན་པ་ཅིག་གི་སྤྱོད་པ་ཞིག་དགོས་རེད་མ་གཏོགས་དཔེ་རྣམ་གཡེང་གི་གཞན་དབང་བཏང་ན་ཡག་པོ་ཁྱོན་ནས་ཡོད་མ་རེད་ད་ཤེས་སོང་ང་། དེ་མིན་དགེ་རྒན་ཚོ་ཡིན་ནའི་རེད། མཁན་པོ་ཚོ་ཡིན་ནའི་རེད། དགེ་བསྐོས་ཡིན་ནའི་རེད། གང་ལྟར་ཚང་མས་དེ་ཁོ་ཡང་ཅིག་གཞེན་སྐུལ་མ་བརྗེད་པ་ཅིག་དུས་དུས་ལ་གཞེན་སྐུལ་ཞུ་ཡ་དེ་གལ་ཆེན་པོ་རེད་ཤག་དེ་ཚང་བ་ད་འདིར་ཤག